ཝའོ། ཨ་བུ་ཀ་མ་ཀེ་ཧྥེ་འགྲོ་རེད། ད་ང་ཚོ་འཇིགས་བྲལ་ཨ་བུ་ཀ་མ་ཀེ་ཧྥེ་འགྲོ་ཡིན་པས། ཕར་ཞིག་ད་ནི་ཁྱེད་རང་ཕར་ཞིག་ད་ཚང་མ་ཚེ་ལ་རེད་ཤག་རེད། ཨ་བུ་ཀ་མ་ཀེ་ཧྥེ་འགྲོ་གི་ལ་ཤག་ང་ཚོ་དེ། ཨ་ཅག་ཁོ་གཉིས་དེ་ད། ཨ་བུ་ཀ་མ་ཀེ་ཧྥེ་འགྲོ་ཡིན། འདི་ལ་བིར་བ་ཛ། ང་ཚོ་ནང་གི་བ་ཛ་བ་དེ་ནས་ཕྱིན་འགོ་བཙུགས་པ་དེ་ནས་ཕྱིན་ཡ། ང་ཚོ་འགྲོ་ཡ་ད་ཨ་བུ་ཀ་མ་ཀེ་ཧྥེ། ཝའོ། ཀེ་ཧྥེ་སྐད་གྲགས་སོང་ད་ཡང་། སུས་ཟེར་ཤོག་འོ་འདི་ཟེར་ད། ཨ་བུ་ཀ་མ་ཀེ་ཧྥེ་སྐད་གྲགས་སོང་རེད་ཆེ། ཨ་ནི་ཡིན་ད་དེ་གསར་པ་མང་པོ་བཟོས་ཡོད་རེད་ཡ། ད་ཏིས་ཀོ་པད་མ་སྐུ་མཁྱེན་ཨ་མ་པ་གུ་ལ་སིམ་ད། འོ་འདི་པ་གུ་སིམ་ཨ། ཕྱིན་འགྲོ་ཡ་ད་ལོ་ད་ང་ཚོ། དེ་ང་ཚོ་བིར་བ་ཛ། དེ་ལོན་ཌྲི་ཅིག་བཟོས་ཡོད་རེད་ཡ། ཤམ་པུ་མ་སི་ཊར་གྱི་རྩ་ལ། ཨ་ནི་འདི་ནས་ཕར་ཁ་ཐུག་འགྲོ་རོགས། ཡང་ཕ་གི་ལ་ད་གསར་པ་མང་པོ་བཟོས་ཡོད་རེད་ཡ། ཀེ་ཧྥེ་གསར་པ་མང་པོ་བཟོས། པད་མ་མིག་མ་ལྟ་ཨ། ཀེ་ཧྥེ་གསར་པ་མང་པོ་བཟོས་འདུག་ཨ། དེ་ད་དེ་ལ་ཡ་ཡོད། འདི་གང་དེ་ལ་ཟ་ཁང་རེད་ཤག་བཤད་གྲྭ་དང་། ཟ་ཁང་འདུག་ཡ། ད། འདི་བ་ལ་ཀོ་ཧྥི་ཀེ་ཧྥེ། འདི་ཕར་ཕྱོགས་ལ་ཡང་བོད་པ་གི་ཅ་ལག་བཙོང་གི་རེད་ཡ། ཇི་ལྟ་ཅིག་རེད། དེ་ནི་དུག་ལོག་བཙོང་མཁན་དག་རེད། པད་མ་མིག་ལྟ་འདི་མ་གཡུག་ཨ། དེ། ང་ཚོ་བིར་གྱི་བིའུ་ལོག་ར་བ་ཛ་མར་ཀེཊ། མར་ཀེཊ་གི་བིའུ་རེད་ད་དེ། ཨའི། ཨ་ལེ་མོ་ཊ་ནང་འགྲོ་ར། ཡ་ཡ། ཨོ་ཁེ། འགྲོ། མོ་ཊ་ནང་འགྲོ་ད་ད་ཨ་བུ་ཀ་མ་ཀེ་ཧྥེ་སྐད་གྲགས་སོང་ན། ད་འགྲོ་ཡི་ཨ། ད་ང་གཞས་བཏང་གི་རེད་ད་གཞས་ཤིག་བཏང་ལ། ད་ང་ཚོ་ད་དེ་ནི་ཕ་ཏིས་དེ་གའི་བར་དུ་ཏིས་ཐག་རིང་པོ་འདུག་ཡ་ང་ཚོ། ང་ཚོའི་ནང་ནས་ར། དེ་བཞིན་ད་ང་ཚོ་དེ་ནི་ཕ་འདིར་འགྲོ་དེ་ཡ། ཀེ་ཧྥེ་ལ། Family gathering འཇིགས་བྲལ་འཇིགས་བྲལ་ཐོམ་དེ་ཤི། དེ། ད་ང་ཚོ་བིར་བ་ཛ་ནས་ཕར་འགྲོ། དེ་ལ་ལ་ཕིང་ཡོད་ཞིམ་པོ་བཙོང་རིན་མ་ཡ། འདི་རེ་ཤ་བཙོང་མཁན་བྱས། ཏེང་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 ཨ། ཨ་ལས་ཨ་ཚེ་འཕེལ་ཞིམ་པོ་དེ། ཨ་ཚེ་འཕེལ་གྱི་ལ་ཕིང་ཞིམ་པོ་འདུག་ཟེར། ཨ་ནི་འདི་ནས་རེད་ད་མར་ཀེཊ། འདི་ལ་ང་ཚོ་སློབ་གྲྭ་ཡོད་ད་སློབ་གྲྭ་ཆུང་ཆུང་ཞིག་ད། འདི་ང་ཚོ་གི་བིར་གྱི་ཉིན་མོ་སློབ་གྲྭ་རེད། བིར་གྱི་ཉིན་མོ་སློབ་གྲྭ། ད་ང་ཚོའི་ཨ་བུ་ཀ་མ་གི་ཀེ་ཧྥེ་ལ་སླེབས་འགྲོ་འདུག་འདི་ལ་འདི་ལ་ཡོད་རེད། ད་ཚང་མ་ད་མཁྱེན་གྱི་ཡོད་ཀྱི་ར་ཀི་ར་ཚོ་ར། དེ་ཡོད་ད། དེ། འདི་ད། ཨ་བུ་ཀེ་ཧྥེ། ལ་ལ། དེ་ལ་ལ། དེ་ལ་མ་པར་ཀིང་གི། ལ་ལ་ཅིག་ཅིག་ཁ་ལེ། ད་ང་ཚོ་ར་ནམ་ལངས་ག་ཞི། ད་ནམ་ལངས་གེ་སའོ་ཟེར་ནི་མ་ཡོད་རེད་ཡ། ད་ང་ཚོ་དེ་ནི་ཡ། དེ་ལ་ག་རི་པག་ཕྱིན་པ། ག་རི་པག་ཕྱིན་ཨ་ནི་ཕ་གི་ལྕགས་ཤོག་ཆེན་པོ་ཞིག་ད། ཨོ་འདི་སྡེར་དགེ་གི་སྒོར་གཞས་འཁྲབ་ས་རེད། གཟའ་སྤེན་པ། རྟག་པ་སྒོར་གཞས་འཁྲབ་དགོས་རེད། ད་དེ་ནས་ཡར་འགྲོ། ད། ཨ་བུ་ཀ་མ་ཀེ་ཧྥེ་དེ་རེད་ཡ། དེ་ངས་ལ་ཚར་གཅིག་སྤྲོད་ཡ། ཀེག་ཞིམ་པོ་དེ་ཡ། ཀེག་ཟ་ག་ཆེ་ཞིམ་པོ་བྱུང་སོང་། དེ་རིང་ཨ་ཅག་ང་ཚོ་ཕེ་མི་ལི་མཉམ་དུ་གཅིག་འགྲོ་གོ་ལར། ད་དེ་རིང་ཨ་ཅག་གི་second last day། སང་ཉིན་ཨ་ཅག་འགྲོ་འགྲོ་རེད། དེ་རིང་ཏ་རིག་27ཡིན་སོ། དེ་རིང་ཏ་རིག་ད་ཨ། དེ་རིང་ཏ་རིག་28རེད་དོ། ཏ་རིག་28ཤག་ཨ་ནི་ཨ་ཅག་29ལ་ཕར་ལྡི་ལི་ལ་ཕར་ཐོན་འགྲོ་རེད། འདི་ཁང་པ་མང་པོ་ཟེར་ད། དེ་རེད་དེ་ཨ་བུ་ཀ་མ་ཀེ་ཧྥེ། ང་ཚོ་ཡ་ད་ང་ཚོ་ཀེག་ཞིམ་པོ་ཡོད། གང་དེ་ག་རེ་ཡིན་ཧམ། གང་དེ་གེ་སི་ཊི་ཧའུ་སི་རུ་ཅི་ཟེར། ད་དེ་ནི་ཡར་འགྲོ། ཕ་གི་སའིཌ་ནས་འགྲོ་ན་ཡང་འགྲོ་ས་འདུག་གེ་ཊི་ཆུང་ཆུང་། འདི་ནས་ཡར་འགྲོ་ན་ཡང་འགྲོ་ས་རེད། ད་དེ་ནས་ཡར་འགྲོ། དེ་ཨ་བུ་ཀ་མ་དེ་དེ་ད། ཨ་བུ་ཀ་མ་དེ་ལ་དེ་དེ་ཤི། ཨ་བུ་ཀ་མ་དེ་དུ། བཀྲ་ཤིས་བདེ་ལེགས། ང་ཚོ་ཨ་བུ་ཀ་ཤི་དེ་ཀེ་ཧྥེ་ལ་སླེབས་ད། སྦྱིན་བདག་ལགས། འདི་ནང་ལ་ལ་ཙི་ར། ཀེག་ཅིག་ཟ། ཀེག་ཅིག་ཟ། ཝའོ། ད། ཀེ་ཧྥེ་ཡིན་ད་གོ་ད། དེ་ལ་དེ་ན་ཀིམ་ཡག་པོ་འདུག་དེ་ལ་དེ་ན་ཀིམ་ཡག་པོ་འདུག་ད། པད་མ། པད་མ་ལགས། ཨ་བུ་ཀེ་ཧྥེ་ལམ་དེ་བསྟན་པ། དེ་ཨ་བུ་ཀེ་ཧྥེ་རེད། ཨ་ནི་དེ་འདིར་བཞག་ཨ་བུ་ཀ་མ་རེད་ཤག་རེད། ཁོ་རིན་ཐང་དཔེ་ཟེར་ཤག་འདི་འདིར་ད་ག་རེ། ཤུ་ཊིང་བྱེད་རྒྱུ་ཞིག་རེད་ཤག་བསྡད་ས་དེ་སྙིང་རྗེ་མོ་ཟེར་ར། སྙིང་རྗེ་མོ་ཟེར། བཀྲ་ཤིས་བདེ་ལེགས་ལ་སྤེ་མ་གི། སྙིང་རྗེ་མོ་ཟེར་ར། སྙིང་རྗེ་མོ་ཟེར་ཤག་ཨ་འདི་ནས་འདི་ལེ་ར། སོག་སི་ཚོ་བཙོང་ཡ་ཤག་འདི་ད། འདི་ཇུ་ལ་ཤག་ད། སྙིང་རྗེ་ལས་དེ་བི་དུ་ཡ། སྙིང་རྗེ། འདི་ཕྱི་ར་འདི། ད་ང་ཚོ་ཕེ་མི་ལི་གང་ཚ་ཨ་བུ་ཀེ་ཧྥེ་ལ་སླེབས་ཡིན། ཨ་ནི་ཀེག་ཡ་ཁ་སང་བྲའུ་ནི་སེམས་པ་ཡོད་ཞིམ་པོ་དེ་ཡ། ཁ་སང་ངས་ལ་ས་ཡིན། འདི་ཀེ་ཧྥེ་འདི་ཁོ་ཟེར་ཤག་མི་ནུ་དུ་ར། ཁ་སང་འདི་ངས་དེ་ར་ང་དེ་ལེན་དེ་བསྟན་པ། འདི་རེད། ཨ་བུ་ཀེ་ཧྥེ། དེ་ཡང་གློག་དེ་ཡང་སིང་ཚོ་སྦྱར་དུ་ད། སིང་ཚོ་ཅི་གར་དེ་ལ་བ་ཕྱི་ཚེ་ད་དུ་དེ། རྩིག་པ་ག་ལ་ནམ་བར་བོད་པ་ནམ་བར་བྲིས་ད། ལའོ། ཡིན་ད་འུར་སུ་དེ། ཆུ་ཚོད་5་དང་སྐར་མ་15་རེད་ཤག་ནི་ཡང་སིང་ཚོ་ཟེར་དུ་ད། ཨ་འདི་རེད་ཤག་ཨ་ནི་ཕ་གི་འདི་ནང་ལ་ཀི་ཆེན་རེད་ཤག་ཤིན་ནམ་ཡིན། སུ་བེ་ལི་གི་ཨོ་འདྲ་ཤག་ཀེག་བྲའུ་ནི། ཅོག་ལེཊ། བ་ན་ན་ཤེག་གང་བྱུང་མང་བྱུང་ང་ཡིན་ད། མོག་མོག་གོ་ལ་ཡིན་ད་ར། མོག་མོག་པགས་པགས་སི་པིས་བཞི་འདུག་ཡ། པི་ལེཊ་གཅིག་ལ་པིས་བཞི་སྤྲད་སོང་ར། པན་ཌ་མོག་མོག་ཡིན་ས་རེད། པན་ཌ་མོག་མོག་ད་མོག་མོག་ཡང་ཆུང་པོ་འདུག་ཡ། པིས་བཞི་འདུག་ཤིན་ནམ་ཡིན་ད། མོག་མོག་གི་ཞིམ་པོ་འདུག་ར། ནས་མོག་མོག་སའི་ཛི་ཡང་ཆེན་པོ་འདུག་ནམ་རྒྱུན་ཟ་ཁང་གཅིག་ཟ་ཁང་དུ་ཡོང་སའི་ཛི་མར། པི་ལེཊ་གཅིག་ལ་རྐང་བཞི་འདུག་ར། ཆེན་པོ་ཆེན་པོ། དེ་རེད། ཅིག་དེ་ས་དེ་ཤེས་འགྲོ་གོ་ར།